འོ་ལགས་སོ། ཡང་ང་ཚོ་བླ་ཁ་ཚོགས་པའི་ཚང་མི་ཚང་མ་ལོག་ལ། ཨ་ནི་འཚམས་འདྲི་དང་བཅས་ནས་ད་ལྟ་ལྷ་སའི་དངོས་བྱུང་བདེན་པ་བཅས་ལྷ་སའི་ལོ་རྒྱུས་ཀྱི་ནང་ནས་སྡེ་ཚན་ཁ་ཤས་ཅིག་ངོ་སྤྲོད་ཞུ་གི་ཡིན། ད་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་དེ་ལྷ་སའི་ལོ་རྒྱུས་ཀྱི་ནང་ལོགས་ནས་ཨ་ནི་ལྷ་སའི་ཐུན་མོང་མ་ཡིན་པའི་གཞིས་ཚན་ཁག་21གི་ནང་ལོགས་ནས་ཨ་ནི་གཞིས་ཚན་ཁག་རེ་རེ་བྱས་ནས་ངོ་སྤྲོད་ཞུ་གི་ཡོད་རེད། ད་དང་པོ་ངོ་སྤྲོད་ཞུ་ཡ་དེ་ནང་གསེས་38པ། ཨ་ནི་ལྷ་སའི་ཆུ་མིག་བཞི་ཟེར་ཡ་དེ་ངོ་སྤྲོད་ཞུ་ཡ་དང་པོ་དེ་ཡིན། ད་ལྷ་སའི་ཆུ་མིག་བཞི་དེ་སྔས་མ་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ཚོགས་མཆོད་ཆེན་མོ་དེ་གཉིས་ཀྱི་སྐབས་ལ་ཡ། ཨ་ནི་ཚོགས་ཀྱི་ཆུ་ཁག་ཅིག་གཙང་པོ་ནས་ཚུར་ལྕགས་དོང་འདྲེན་པ་ཙམ་གྱིས་མ་གཏོགས་དེ་མ་ཡིན་པའི་ལྷ་སའི་ཨ་ནི་མང་ཚོགས་ཚོའི་འཐུང་ཆུ་ཕལ་ཆེ་བ་དེ་ང་ཚོ་ཁྲོན་པ་ནས་ལེན་གྱི་ཡོད་རེད། དེ་ཡང་ང་ཚོ་ལྷ་སའི་གཙུག་ལག་ཁང་གི་ཕྱོགས་བཞི་ལ་ཡ་ཨ་ནི་ཆུ་མིག་བཞི་ཡོད་རེད་ཅེས་གསུངས་སྲོལ་ཡོད་རེད། ཆུ་མིག་བཞི་པོ་དེ་ཧ་ཅང་གི་ཨ་ནི་སྙན་གྲགས་ཅན་གྱི་ཆུ་མིག་བཞི་ཡིན་པ་ཡིན་ཙང་ཨ་ནི་ལྷ་སའི་ཆུ་མིག་བཞི་ཟེར་གྱི་དེ་ནས་བྱུང་བ་རེད། ད་སྙན་གྲགས་ཅན་གྱི་ཆུ་མིག་བཞི་པོ་དེ་ག་རེ་ཟེར་ལབ་པ་ཡིན་ན་སྟོད་འགུལ་ཆུ་མིག་དང་གཅིག་ཨ་ནི་ལྐུགས་པ་ཆུ་མིག་དང་གཉིས། རྒྱ་ནག་ཆུ་མིག་དང་གསུམ། ཨ་ནི་ཁང་དཀར་ཆུ་མིག་དང་བཞི། འདི་བཞི་ལ་ལྷ་སའི་ཆུ་མིག་བཞི་ཞེས་ལྷ་ལྡན་གཙུག་ལག་ཁང་གི་ཕྱོགས་བཞི་མཚམས་བརྒྱད་ལ་ཕྱོགས་བཞི་ལ་གནས་པ་དེ་རེད། ད་ཆུ་མིག་བཞིའི་ནང་ལོགས་ནས་ཆུ་མིག་དང་པོ་དེ་སྟོད་འགུལ་ཆུ་མིག་ཟེར་དེ་རེད། ད་སྟོད་འགུལ་ཆུ་མིག་དེ་ཆུ་མིག་བཞིའི་ནང་གི་སྐད་གྲགས་ཆེ་ཤོས་དང་། ད་ཕྱིས་སུ་གནས་ཡུན་རིང་ཤོས་འདྲ་པོ་དེ་ཆགས་བསྡད་ཡོད་རེད། ད་སྟོད་འགུལ་ཆུ་མིག་ཟེར་དེ་ཆགས་ས་དེ་ཁྲོམ་གཟིགས་ཁང་གི་ནུབ་ཀྱི་ངོས་དེ་ལ་ཆགས་བསྡད་ཡོད་རེད། དེང་སང་ཆ་བཞག་པ་ཡིན་ན་ཁྲོམ་གཟིགས་ཁང་གི་དྲུང་ལས་ཁོངས་གཏོགས་ལ་ཡོད་རེད། ཆུ་མིག་འདི་ལྷ་ལྡན་གཙུག་ལག་ཁང་གི་ད་ཇོ་བོ་ཤཱཀྱ་མུ་ནེས་དབུས་པའི་ང་ཚོ་རྟེན་གསུམ་དེ་ཚོ་ལ་ཡ་ཨ་ནི་ཡོན་ཆབ་ཕུལ་གྱི་ཡོད་སའི་ཡོན་ཆབ་ཕུལ་གྱི་ཡོད་རེད། ཡོན་ཆབ་ཕུལ་སའི་ད་ཆུ་ལེན་ས་ཡིན་པ་ཡིན་ཙང་སྔས་མ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཐུན་མོང་མ་ཡིན་པའི་རྩེད་མོའི་ནང་ལོགས་ད་གཙོ་བོ་དེ་ཤུབ་བཤད་ཤོ་རེད། ཤོའི་ནང་གི་ཤུབ་བཤད་ནང་ལ་ཆ་བཞག་པ་ཡིན་ནའི་ཨ་ནི་སྟོད་འགུལ་ཆུ་མིག་ནས་ཆུ་ཞིག་བླངས། ལྷ་སའི་ཇོ་བོ་ལ་ཡོན་ཆབ་ཕུལ་ཞེས། འོ་ད་ཤུབ་བཤད་ཀྱི་ནང་དོན་ཡོད་སའི་སྟོད་འགུལ་ཆུ་མིག་ཟེར་དེ་མིང་ཐོགས་ས་དེ་འདི་རེད། ད་འདི་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་དེ་ནང་བཞིན་གྱི་ཚོགས་མཆོད་ཆེན་མོ་གཉིས་ལྷ་ས་ལ་ཡ་ཚུགས་པའི་སྐབས་ལ་ད་དགེ་འདུན་འདུས་པ་རྒྱ་མཚོའི་ཨ་ནི་མང་ཇ་བཞེས་ཐུག་ལ་སོགས་པ་ད་འཐུང་ཆུ་གཙོ་བོ་དེ་ལྷ་སའི་ཆུ་མིག་བཞི་ཡོད་པའི་ནང་ལོགས་ནས་གཙོ་བོ་སྟོད་འགུལ་ཆུ་མིག་ནས་ལེན་གྱི་ཡོད་རེད། ཐག་དེ་ཉེ་ཡོད་རེད། ཆུ་ག་ཚོད་རེད་དེ་སྐད་གྲགས་ཆེ་དེ་རེད། ཆུ་མིག་བཞི་ནང་གི། ད་སྟོད་འགུལ་ཆུ་མིག་འདི་ང་ཚོ་བར་ལམ་ད་ཁྲོན་པ་འདིའི་གཡས་གཡོན་དང་དེའི་རྒྱུད་ལ་ཡ་སྡོད་མཁན་གྱི་ཁྲོན་པ་ག་ཚོད་རེད། མང་ཆེ་ད་དེའི་གཡས་གཡོན་ལ་ཡོད་པའི་གྲོང་པ་ཚོས་ཁྲོན་པ་འདི་ལ་ཡ་ད་ཚོ་གཙང་སྦྲ་དང་སྲུང་སྐྱོབ་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་ད་ལྟ་རྫ་མགོ་སེར་པོའི་དེ་འདྲས་ཀྱི་ཨ་ནི་རྒྱ་ཕིབས་ཀྱི་ད་ང་ཚོ་ཐོག་འདྲ་པོ་ཅིག་བཀབ་བྱས་ད་བཀབ་ཕིབས་བཟོས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་གཡས་གཡོན་ལ་ཡ་ང་ཚོ་རྒྱ་རྡོ་དེ་འདྲས་ཀྱི་སྒྲོམ་སྐྱོར་ལ་སོགས་པ་འོ་དེ་འདྲས་བཟོས་ཤག་ཡིན་པ་ཡིན་ན་དེའི་གཡས་གཡོན་ད་ཕྱོགས་གང་ས་ནས་གང་ལྟར་ཕྱོགས་བཞི་མཚམས་དེ་ཚོ་ནས་ཚང་མ་ལོ་ད་ང་ཚོ་ཨ་ལས་འཛུགས་སྐྲུན་ཟེར་ན་མི་འདུག་ཁང་པ་གསར་རྒྱག་བྱས་ནས་ཨ་ནི་སྟོད་འགུལ་ཆུ་མིག་ལ་ཡ་ད་ཆུ་ལེན་ས་དེ་ལ་དམིགས་བསལ་གྱི་འགྲོ་ས་མེད་པ་ལྟ་བུ་ཆགས་བསྡད་ཡོད་རེད། ད་དེང་སང་ཆུ་མང་ཆེ་ང་ཚོ་ཆུ་རྐ་ལ་ཁྲིད་བསྡད་ཡོད་པ་ཡིན་ཙང་ཨ་ནི་སྟོད་འགུལ་ཆུ་མིག་དེ་ད་ཁོ་གནའ་ཤུལ་གྱི་ཆེད་དུ་སྲུང་སྐྱོབ་བྱེད་ཡ་གི་དེ་འདྲ་ཅིག་མ་གཏོགས་དངོས་སུ་ཆུ་ལེན་ས་དང་དེ་འདྲས་ཀྱི་ས་ཅིག་ཕར་འགྲོ་ས་མེད་པ་ཆགས་བསྡད་ཡོད་རེད། འོ་ད་དེ་གཅིག་རེད། ད་ཆུ་མིག་གཉིས་པ་དེ་ལྐུགས་པ་ཆུ་མིག་ཟེར་དེ་རེད། ལྐུགས་པ་ཆུ་མིག་དེ་ཆགས་ས་དེའི་གནས་ཡུལ་དེ་ང་ཚོ་ལྷ་ལྡན་གཙུག་ལག་ཁང་གི་ལྷོ་ངོས་དེང་སང་བྱས་པ་ཡིན་ན་གཟིམ་ཤག་བཤད་གྲྭའི་ཨ་ནི་ཤར་གྱི་ངོས་དང་ཨ་ནི་ཀུན་བཟང་རྩེའི་ནུབ་ཀྱི་ངོས་ཀྱི་ཉེ་འགྲམ། ད་དེང་སང་ཕར་བྱས་པ་ཡིན་ན་ཀླུ་སྦུག་དྲུང་ལོན་ཕར་འགྲོ་སའི་སྲང་ལམ་སྒོ་རྟགས་13གྱི་ནང་ལོགས་དེ་ལ་ད་ལྟ་ལྐུགས་པ་ཆུ་མིག་འདི་ཡོད་རེད། དེང་སང་བྱས་པ་ཡིན་ན་ང་ཚོ་ལྐུགས་པ་ཆུ་མིག་འདི་རབ་གསལ་དྲུང་ལོན་གྱི་ཁོངས་གཏོགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལྐུགས་པ་ཆུ་མིག་འདི་ད་ལྟ་གནས་ས་འདིའི་གཡས་གཡོན་ལ་ཡང་ཨ་ལས་འཛུགས་སྐྲུན་བྱས་ནས་དེང་སང་ད་ལྐུགས་པ་ཆུ་མིག་བསྡད་ཡོད་རེད་ཟེར་གི་ད་ས་ཆ་འདིའི་ཁང་པ་དང་འདི་གས་ངོས་འཛིན་བྱས་མ་གཏོགས་སྔས་མ་ལྐུགས་པ་ཆུ་མིག་གི་ཆུ་མིག་ལེན་སའི་ཆུ་མིག་ལ་སོགས་པ་འདི་གས་ཡོད་མ་རེད། ད་དེང་སང་ཆ་བཞག་པ་ཡིན་ན། ད་ཁོ་མིང་ཙམ་གྱིས་ལྷག་བསྡད་ཡོད་རེད་མ་གཏོགས་ད་ལྐུགས་པ་ཆུ་མིག་གི་མིང་དོན་མཚུངས་པ་ནང་བཞིན་བྱས་ནས་འོ་ཆུ་ལེན་ཡ་མེད་པ་དེ་འདྲ་ཆགས་ཚར་བ་རེད། ད་དེ་ནས་ཆུ་མིག་གསུམ་པ་དེ་རྒྱ་ནག་ཆུ་མིག་ཟེར་དེ་རེད། རྒྱ་ནག་ཆུ་མིག་འདི་ཆགས་ས་དེ་ད་ལྟ་ཀླུ་སྦུག་ཚལ་ཞིང་གི་ལྷོ་ཡི་ངོས་དེ་ལ་ཡོད་རེད། དེང་སང་བྱས་པ་ཡིན་ན་ཀླུ་སྦུག་དང་ད་དྲུང་ལོན་གྱི་ཁོངས་གཏོགས་རེད། དེང་སང་བྱས་པ་ཡིན་ན་ལྷ་ས་གྲོང་ཁྱེར་ནང་ལོགས་ལ་ད་གཙོ་བོ་ཆུ་རྐ་ལ་ཁྲིད་པ་དེ་ནང་བཞིན་གྱི་ལྷག་པར་དུ་གྲོང་ཁྱེར་ལ་ཡ་ཨ་ནི་རྒྱ་རིགས་ཧ་ཅང་གི་ཕོན་ཆེན་པོ་སྤོ་བཤུད་བྱས་ནས་ཨ་ལས་འཛུགས་སྐྲུན་ཤུགས་ཆེན་པོ་བྱས་པ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལྷག་པར་དུ་རྒྱལ་ས་ལྷ་སའི་ད་ལྟ་གནའ་ཤུལ་གྲགས་ཅན་མང་པོ་ཅིག་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། མིང་གི་ལྷག་མ་ཙམ་ལ་དེ་འདྲ་ཕྱིན་ཡོད་རེད། ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ལྷ་ས་ལ་ཡ་ལོ་20ལྷག་ཙམ་དེ་འདྲས་ཚུར་གནས་སྡོད་བྱེད་མྱོང་མཁན་གྱི་མི་ཡིན་ན་རེད། ཡང་ན་ལ་ཡ་ལྷ་ས་ལ་ཡ་ས་སྐྱེས་རྡོ་སྐྱེས་ཡིན་ཟེར་མཁན་གྱི་ང་ཚོ་གཞོན་སྐྱེས་ལ་སོགས་པ་དེ་ཚོ་ལ་སྐད་ཆ་དྲིས་པ་ཡིན་ན་ད་ལྟ་ཆུ་མིག་བཞི་ལ་སོགས་པ། དེ་མ་ཡིན་པའི་ད་ས་ཆའི་མིང་དང་ས་གནས་ག་པར་ཡོད་མེད་ལ་སོགས་པ་དེ་ཚོའི་ཧ་ཅང་གི་ད་ཤེས་རྟོགས་དཀའ་བའི་གནས་ཚུལ་རབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་ང་ཚོ་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་རབས་ལོ་རྒྱུས་ཐོག་གི་ཤུལ་བཞག་དེ་ཚོ་རྩ་བརླག་འགྲོ་གི་ཡོད་པ། ཨ་ནི་ང་ཚོ་མི་ཐོག་རིམ་པ་བརྗེས་པའི་རྗེས་ལ་ཨ་ནི་མི་རབས་གསར་པ་ཚོས་སྔོན་མ་གི་ང་ཚོ་བྱུང་རབས་ལོ་རྒྱུས་དང་གནའ་ཤུལ་ལ་སོགས་པ་དེ་ཚོ་ལ་ཡང་སྲུང་སྐྱོབ་དང་དེ་ཚོའི་ལོ་རྒྱུས་ལ་སོགས་པ་དེ་ཚོ་ལ་ཡང་དོ་སྣང་བྱེད་ཀྱི་མེད་པ། ད་རིམ་པ་བྱས་ནས་མི་རབས་དང་མཉམ་དུ་ང་ཚོ་ལོ་རྒྱུས་དེ་ཚོ་ཡང་ཡལ་འགྲོ་གི་ཡོད་པ་དེ་དེ་ཚོའི་དཔང་རྟགས་རབ་བྱེད་ཐུབ་ཡ་རབ་གཅིག་དེ་རེད། ད་དེ་ནས་ཆུ་མིག་བཞི་པ་དེ་ཁང་དཀར་ཆུ་མིག་ཟེར་ཡ་དེ་རེད། ཁང་དཀར་ཆུ་མིག་དེ་གནས་ས་དེ་ཀུན་བཟང་རྩེའི་ནུབ་ཀྱི་ངོས་ལ་ཡོད་རེད། ཀུན་བཟང་རྩེ་དེ་ལྷ་སའི་གཙུག་ལག་ཁང་གི་ལྷོ་ངོས་ལ་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཀུན་བཟང་རྩེའི་ནུབ་ཀྱི་ངོས་བྱས། དེང་སང་བྱས་པ་ཡིན་ད་ཨི་སི་ལམ་ལྷ་སའི་ད་ལྟ་ཁ་ཆེའི་ཕྱག་ཁང་གི་ནུབ་ཀྱི་འགྲམ་དེ་ལ་ཡོད་རེད། དེང་སང་ད་གྲོང་མི་ཨུ་ཡོན་ལྷན་ཁང་ཁོངས་གཏོགས་བྱས་པ་ཡིན་ན་རབ་གསལ་གྲོང་ལྷན་ཁོངས་གཏོགས་ཆགས་བསྡད་ཡོད་རེད། ཡང་འགའ་ཤས་ཅིག་གིས་ལྷ་ལྡན་གཙུག་ལག་ཁང་གི་ད་ལྟ་མདུན་གྱི་ངོས། ད་མདུན་གྱི་ངོས་བྱས་པ་ཡིན་ན་བྱང་གི་ཟུར་དེ་ལ་ད་ལྟ་རྡོ་སྒོར་སྒོར་གྱི་ཆུ་མིག་ཟེར་གྱི་ཡོད་རེད། རྡོ་སྒོར་སྒོར་གྱི་ཆུ་མིག་འདི་ད་ལྟ་ཆུ་མིག་བཞིའི་ནང་ལོགས་ལ་ཡང་འགའ་ཤས་ཀྱིས་གྲངས་འདྲེན་བྱས་པ་དེ་འདྲའི་ཡོང་གི་འདུག་ཡང་འགའ་ཤས་ལ་ད་ལྟ་ཁང་དཀར་ཆུ་མིག་གི་མིང་གཞན་དག་ལ་ཡང་ཨ་ནི་རྡོ་སྒོར་སྒོར་གྱི་ཆུ་མིག་ཡིན་ཟེར་ལབ་ཤག་རྡོ་སྒོར་སྒོར་གྱི་ཆུ་མིག་འདི་ཁང་དཀར་ཆུ་མིག་གི་མིང་གཞན་ཡིན་པ་ཡིན་ན། རྡོ་སྒོར་སྒོར་གྱི་ཆུ་མིག་འདི་ད་ལྟ་ལྷ་ལྡན་གཙུག་ལག་ཁང་གི་མདུན་གྱི་ད་ལྟ་ཐང་ཆེན་གྱི་ད་ལྟ་བྱང་གི་ཟུར་དེ་ལ་ཡོད་རེད། དེ་འདྲ་ཡིན་དུས་རྡོ་སྒོར་སྒོར་གྱི་ཆུ་མིག་འདི་དེང་སང་ང་ཚོ་ལྷ་ལྡན་གཙུག་ལག་ཁང་གི་མདུན་ངོས་འདི་ལ་སྔོན་མ་ང་འགྲོ་བའི་སྐབས་ལ་རྡོ་སྒོར་སྒོར་གྱི་རྡོ་དེ་ལྷག་ཤག་ད་ཆུ་མིག་ལ་སོགས་པ་དེ་འདྲ་གས་ཡོད་མ་རེད། ཆུ་ཡང་ཐོན་ཡ་ཡོད་མ་རེད། ད་དེའི་ས་ཆ་དེ་གས་ཚང་མ་ལོ་མང་ཆེ་ཨ་ལས་འཛུགས་སྐྲུན་བྱས་ནས་རྡོ་སྒོར་སྒོར་དེ་ལྷག་བསྡད་ཡོད་རེད་མ་གཏོགས། དེ་མ་ཡིན་པའི་གཞན་དག་དེ་གས་ཆུ་སྐམ། དེ་ནང་བཞིན་གྱི་ཆུ་མིག་ལ་སོགས་པ་དེ་ཚོ་ལ་ད་བདག་གཅེས་མ་བྱས་པ་ཡིན་ཙང་ཨ་ནི་མིང་གི་ལྷག་མ་འདྲ་པོ་ཆགས་བསྡད་ཡོད་རེད། མདོར་བསྡུས་པ་ཡིན་ན་ལྷ་སའི་ཆུ་མིག་བཞི་པོ་དེ་གས་ཀྱི་ད་ཆུ་སྐམ་ཟིན་པ་དང་གཅིག་བྱས། གཉིས་ནས་ཨ་ལས་འཛུགས་སྐྲུན་གྱི་ལས་གཞིའི་འོག་ལ་ཡང་ཕྱིན་པ་ལ་སོགས་པ་དེ་འདྲས་ཀྱི་ད་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་དེང་སང་ཆ་བཞག་པ་ཡིན་ན་ད་ང་ཚོ་ལྷ་སའི་ཆུ་མིག་བཞི་ཟེར་དེ་ཚོ་མིང་གི་ལྷག་མ་ཙམ་དུ་མ་གཏོགས་ད་ཤུལ་མེད་ཕྱིན་ཚར་བ་རེད། དེ་འདྲ་ཡིན་དུས་ཆུ་མིག་བཞིའི་མིང་ཡོད་པའི་ཙམ་ལས་ད་ཆུ་ལེན་རྒྱུ་ཡོད་པའི་ཆུ་མིག་ཕལ་ཆེར་གཅིག་ཡང་ཡོད་མ་རེད་ལབ་ནས་ལབ་ཆོག་པ་རེད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་མདོར་བསྡུས་པ་ཡིན་ན་ཨ་ནི་ཏུན་ཧོང་ཆུ་མིག་འོ་དེ་འདྲ་ཡིན་དུས་ད་མདོར་བསྡུས་པ་ཡིན་ན་ལྷ་སའི་ནང་ལོགས་ལ་ཡོད་པའི་ཏུན་ཧོང་ཆུ་མིག་དང་རྒྱ་ནག་ཆུ་མིག་དང་ཁང་དཀར་ཆུ་མིག་དང་ལྐུགས་པ་ཆུ་མིག་དང་རྡོ་སྒོར་སྒོར་གྱི་ཆུ་མིག་དང་དེ་མ་ཡིན་པའི་ང་ཚོ་ར་ཁ་ཆོས་འཁོར་གྱི་ཆུ་མིག་ལ་སོགས་པ་སྔོན་མ་59འི་གོང་ལ་ཡིན་པ་ཡིན་ན་ད་ལྷ་ས་གྲོང་ཁྱེར་གྱི་ཕྱོགས་གང་ས་ལ་ཡང་ཨ་ནི་ང་ཚོ་དྭངས་ཤིང་གཙང་བའི་ལོ་རྒྱུས་ཅན་གྱི་ཁྲོན་པ་དང་ཆུ་མིག་ལ་སོགས་པ་འདི་འདྲ་མང་པོ་ཅིག་ཡོད་རེད། ད་གྲོང་ཁྱེར་ནང་ལོགས་ལ་བཞུགས་མཁན་གྱི་ང་ཚོ་གྲོང་ཁྱེར་གྱི་མིའི་དབང་དུ་བཏང་བ་ཡིན་ནའི་ཡུལ་མི་དེ་ཚོའི་འཐུང་ཆུ་གཙོ་བོ་དེ་གས་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་ཆུ་མིག་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་བེད་སྤྱོད་བྱས་ནས་འཐུང་ཆུ་ཕུན་སུམ་ཚོགས་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གོང་ལ་ཞུས་པའི་ང་ཚོ་གནའ་རབས་ཀྱི་ད་གྲགས་ཅན་གྱི་གནའ་ཤུལ་གྱི་ནང་ལོགས་ནས་གཙོ་བོ་ལྷ་སའི་ནང་ལོགས་ནས་ཆུ་མིག་བཞི། ནང་ལོགས་ནས་ད་དེང་སང་ང་ཚོ་དངོས་གནས་ཀྱི་ཆུ་མིག་ཁོ་རང་གི་ད་བཟོ་ལྟ་འགྱུར་བ་མ་ཕྱིན་པ་བྱས་མཐོང་རྒྱུ་ཡོད་པ་དེ་ཏུན་ཧོང་ཆུ་མིག་ཙམ་ཅིག་མ་གཏོགས་གཞན་དག་ཚང་མ་ལོ་ཉམས་ཚར་བ་འོ་ད་དེ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོའི་ཐོག་ནས་ང་ཚོ་ཡང་ག་ཚོད་རེད། ས་ཡུལ་དངོས་ལ་དེ་ཚོ་ལ་འགྱུར་བ་ག་ག་ཚོད་འགྲོ་གི་ཡོད་མེད། གཏོར་བཤིག་ག་ག་འགྲོ་གི་ཡོད་མེད། ཟུར་བལྟས་ལེབ་མཐོང་འདྲ་བ་གཅིག་དེ་རེད་བ། ད་དེ་ནས་འདི་ཡན་ཆད་འདི་ད་ལྟ་ཆུ་མིག་བཞིའི་སྐོར་དེ་ཞུས་ཟིན་པ་བྱས། ད་དེ་ནས་ནང་གསེས་39པ་དེ་ལྷ་སའི་སྦུག་བཞི་ཟེར་དེ་རེད། ལྷ་སའི་སྦུག་བཞི་ཟེར་དེ་དབོན་སྟོད་སྦུག་དང་གཅིག་སོ་ར་སྦུག་དང་གཉིས། སྟུག་ར་སྦུག་དང་གསུམ། ཀླུ་སྦུག་ཟེར་བྱས་འདི་བཞི་ལ་ལྷ་སའི་སྦུག་བཞི་ཟེར་ཡོད་རེད། གང་ལྟར་སྦུག་ཟེར་གྱི་དག་ཆ་ཡོད་པའི་ཨ་ནི་ས་ཆ་ཁག་བཞི་མིང་བཞི། འོ་ད་འདི་བཞི་ལ་ཡང་ལྷ་སའི་སྦུག་བཞི་ཟེར་ཡོད་རེད། ད་དེའི་ནང་ལས་དང་པོ་དེ་ལས་ང་ཚོ་ལོ་རྒྱུས་རིང་ཐུང་གི་དབང་དུ་བཏང་བ་ཡིན་ན་གཅིག་དེ་དབོན་སྟོད་སྦུག་ཟེར་དེ་རེད། དབོན་སྟོད་སྦུག་ཟེར་དེ་འ་ཞབས་ཀྱུ་འུ་ལ་འུལ་ཟེར་དེ་རེད། འུལ་ཟེར་དེ་ང་ཚོ་འུ་ལག་ཟེར་གྱི་ཚིག་ཚུར་བསྡུས་པ་ཡིན་ན་འུལ་རེད་བ། འོ་ཁྲལ་འུལ་ཟེར་དུས་ཁྲལ་དང་འུ་ལག་གཉིས། འུ་ལག་ཚིག་ཚུར་བསྡུས་པ་ཡིན་ན་འུལ་རེད། དེ་འདྲ་ཡིན་དུས་འུ་ལག་འདུས་སའི་ཨ་ནི་ང་ཚོ་ས་ཆ་དུམ་བུ་གཉིས་ནང་ནས་སྦུག་མ་དེ་ལ་དབོན་སྟོད་སྦུག་ཟེར་ཡོད་རེད་བ། འོ་ད་འདི་ཡི་ཆགས་ས་འདི་ལྷ་ལྡན་གཙུག་ལག་ཁང་གི་ད་བར་སྐོར་ལ་འགྲོ་སའི་བར་སྐོར་གྱི་ཤར་གྱི་ངོས་ཟེར་ནས་མི་འདུག་ཡང་ན་ལྷ་ལྡན་གཙུག་ལག་ཁང་གི་རྒྱབ་ཀྱི་ངོས་འདི་ལ་དབོན་སྟོད་སྦུག་འདི་ཆགས་བསྡད་ཡོད་རེད། དབོན་སྟོད་སྦུག་ཟེར་གྱི་མིང་འདི་ཆགས་སྟངས་འདི། སྔོན་མ་ལྷ་ལྡན་གཙུག་ལག་ཁང་འདི་ཡི་ཆོས་རྒྱལ་སྲོང་བཙན་སྒམ་པོས་དུས་རབས་བདུན་པའི་ནང་ལོགས་ལ་བཞེངས་གནང་བ་རེད། གཙུག་ལག་ཁང་འདི་བཞེངས་པའི་སྐབས་ལ་ད་ལྟ་སྐབས་དེ་དུས་ཆོས་རྒྱལ་སྲོང་བཙན་སྒམ་པོས་ད་མི་བཀའ་བཀོད་གནང་ཟེར་ནས་མི་འདུག་ཕྱག་བཏབ་པའི་སྐབས་ལ་གཙུག་ལག་ཁང་བཞེངས་མཁན་གྱི་ད་ལས་མི་ཨ་ལས་འཛུགས་སྐྲུན་གྱི་ལས་མི་འུ་ལག་རྒྱུག་མཁན་འདི་གས་ཨ་ནི་གཙུག་ལག་ཁང་བཞེངས་པའི་སྐབས་ལ་བསྡད་ས་དེ་གཙུག་ལག་ཁང་གི་རྒྱབ་ལོགས་འདི་ལ་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་སྐབས་དེ་དུས་ཀྱི་འུ་ལག་རྒྱུག་མཁན་དེ་ཚོའི་གནས་སྡོད་བྱེད་ས་ཡིན་པ་ཡིན་ཙང་ཨ་ནི་ས་ཆ་འདི་ལ་ཡང་དབོན་སྟོད་སྦུག་ཟེར་གྱི་མིང་དེ་ནས་བྱུང་བ་རེད་ཟེར། འོ་ད་འུ་ལག་སྡོད་སའི་སྦུག་ཟེར་དེ་རེད་བ། དེ་འདྲ་ཡིན་དུས་ཚིག་ཚུར་ཚིག་སྡུད་བྱས་པ་ཡིན་ན་འོ་འདོད་སྦུག་ཟེར་བྱས། འོ་ད་མིང་དེ་དེ་ནས་བྱས་ནས་ཐོགས་པ་རེད། དེ་འདྲ་ཡིན་དུས་མིང་དེའི་དབང་དུ་བཏང་བ་ཡིན་ནའི་མིང་དེ་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་མིང་གཅིག་ཆགས་བསྡད་ཡོད་རེད། འོ་ད་འདི་གཙུག་ལག་ཁང་དང་འབྲེལ་བ་ཡོད་པའི་མིང་གཅིག་རེད། གཙུག་ལག་ཁང་རྒྱབ་ལོགས་འདི་ལ་དེང་སང་འདིའི་ཕྱོགས་ལ་ཡང་ང་ཚོ་གྲོང་མི་བསྡད་མཁན་ཡོད་པ་མིང་ཡང་རང་འཇགས་བསྡད་ཡོད་རེད། ད་གཉིས་པ་དེ་སོ་ར་སྦུག་ཟེར་དེ་རེད། དེ་སོ་ར་སྦུག་ཟེར་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་སོན་གསོ་ར་བ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་སོ་ར་སྦུག་བྱས་མིང་དེ་ཐོགས་པ་རེད་ཟེར་གྱི་ཡོད་རེད། དེ་ནས་གསུམ་པ་དེ་གཏུག་ར་སྦུག་ཟེར་དེ་རེད། གཏུག་ར་ཟེར་དེ་གཏུག་ཟེར་དུས་ང་ཚོ་གྱོད་དང་ཞུ་གཏུག་བྱེད་སའི་གཏུག་དེ་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་གྱོད་དོན་ལ་སོགས་པའི་ད་གནས་ཚུལ་ཕར་ཚུར་གཏུག་བཤེར་བྱེད་སའི་ཨ་ནི་ས་ཆ་ཡིན་པ་ཡིན་ཙང་གཏུག་ར་སྦུག་བྱས། དེ་ནས་གསུམ་པ་དེ་ལ་ཀླུ་སྦུག་ཟེར་ནས་མི་འདུག་མིང་གཞན་དག་ལ་ཡང་ཀླུ་སྒུག་ཟེར་ལབ་ཀྱི་ཡོད་རེད། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ས་བ་བཏགས་སྦ་ཞབས་ཀྱུ་སྦུ་ག་སྦུག་བྲིས་སྟངས་གཅིག་དང་། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། དེ་ནས་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་སྒུག་ཀླུ་སྒུག་པའི་དོན་དག་དག་ཆ་བྲིས་སྟངས་ཁག་གཉིས་ཡོད་རེད། ད་ཀླུ་སྒུག་འདི་ལྷ་ས་གྲོང་ཁྱེར་གྱི་ནུབ་རྒྱུད་དང་ང་ཚོ་གཡུ་ཐོག་ཟམ་པའི་ཉེ་འདབས་ཀྱི་ས་ཆའི་མིང་དེ་ཆགས་བསྡད་ཡོད་རེད། དེང་སང་བྱས་པ་ཡིན་ན་ཀླུ་སྦུག་ཟེར་ཁོ་རང་ལ་ཡང་ནི་ཀླུ་སྦུག་གྲོང་མི་ཨུ་ཡོན་ལྷན་ཁང་ཟེར་རྒྱ་མིའི་མིང་བཏགས་ཡོད་རེད། གྲོང་མི་ཨུ་ཡོན་ལྷན་ཁང་མང་པོ་ཡོད་པའི་ནང་ནས་ཀླུ་སྦུག་འདི་མིང་གཅིག་རེད། ད་ཀླུ་སྦུག་འདི་ལ་ང་ཚོ་དམངས་ཁྲོད་ཀྱི་བོད་མིའི་ངག་རྒྱུན་གྱི་ཤོད་སྲོལ་ཅིག་ཡོད་རེད། ད་ཤོད་སྲོལ་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ལྷ་ལྡན་གཙུག་ལག་ཁང་གི་ད་ལྟ་རྟེན་གཙོ་ལ་ཡང་བཞུགས་སུ་གསོལ་བའི་ཇོ་བོ་ཤཱཀྱ་མུ་ནེ་འདི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ནས་ད་ལྟ་ལྷ་སྐུ་འདི་བཞེངས་གནང་། ཨ་ནི་རྒྱ་གར་ལ་ཡང་ལོ་མང་པོའི་བར་དུ་བཞུགས། དེ་ནས་ད་ལོ་མང་པོའི་བར་ལ་ཡང་ཀླུ་ཡུལ་ལ་ཡང་ལོ་མང་པོ་བཞུགས། ཡང་དེའི་རྗེས་ལ་ཡང་བསྐྱར་རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་ལ་བཞུགས། ཨ་ནི་ལོ་མང་པོ་ཕྱིན་པའི་རྗེས་ལ་ཡང་བསྐྱར་རྒྱ་ནག་ལ་མར་གདན་དྲངས། ཨ་ནི་མཐའ་མ་རྒྱ་ནག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཨ་ནི་བཙུན་མོ་ལ་ཡང་ཨ་ལྕེ་རྒྱ་བཟའ་གདན་དྲངས་པའི་སྐབས་ལ་ཨ་ལྕེ་རྒྱ་བཟའི་རྟེན་སྐལ་ལ་ཡང་ཨ་ནི་རྒྱ་ནག་ནས་བོད་ལ་གདན་དྲངས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཇོ་བོ་དེ་བོད་ལ་ཡང་གདན་དྲངས་པ་རེད་བ། འོ་དེ་འདྲ་ཡིན་དུས་ད་ཐོག་མར་ང་ཚོ་ཇོ་བོ་ཤཱཀྱ་མུ་ནེ་ཀླུ་ཡུལ་ནས་མི་ཡུལ་ལ་ཕེབས་པའི་སྐབས་ལ་ཀླུའི་རྒྱལ་པོས་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་ཨ་ནི་མཐའ་མ་དེ་གང་ལྟར་མཐའ་མཇུག་འདི་ལ་ཡང་ཨ་ནི་ཀླུ་ཡུལ་ལ་ཕེབས་རོགས་གནང་བྱས་པའི་ཞུ་བ་ཕུལ་བ་ནང་བཞིན་བྱས་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་ཞལ་བཞེས་གནང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཨ་ལྕེ་རྒྱ་བཟའི་རྟེན་སྐལ་ལ་ད་ལྟ་བསྣམས་ཕེབས་པའི་ཇོ་བོ་ཤཱཀྱ་མུ་ནེ་དེ་མ་འོངས་པ་ལ་ཡང་ཨ་ནི་ལྷ་ས་གྲོང་ཁྱེར་འདི་ང་ཚོ་ད་བསྐལ་པ་མེ་འཇིག་ཆུ་འཇིག་དེ་འདྲ་གི་སྐབས་ལ་བསྐལ་པ་འཇིག་པའི་སྐབས་ལ་ཡང་བསྐྱར་ཀླུ་ཡུལ་ལ་ཡང་ཨ་ནི་གདན་འདྲེན་ཞུ་ཡག་གི་ཀླུས་སྨོན་ལམ་བཏབ་པ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཨ་ལྕེ་རྒྱ་བཟས་ཇོ་བོ་ཤཱཀྱ་མུ་ནེ་བོད་ལ་གདན་འདྲེན་ཞུས་པའི་རྗེས་ལ་ད་ལྟ་བྲག་ལྷ་ཀླུ་སྒུག་བྱས་བྱས་ཨ་ནི་པོ་ཏ་ལའི་འཁྲིས་ལ་ཡོད་པའི་ང་ཚོ་ལྷ་ལྡན་ཅོག་པོ་རི་ལྡེབས་ལ་ཆགས་པའི་དགོན་པ་དེ་ལ་བྲག་ལྷ་ཀླུ་སྒུག་ཟེར་གྱི་ཡོད་རེད། བྲག་ལྷ་ཀླུ་སྒུག་གི་བྲག་གི་ལྡེབས་དེ་ལ་ཡང་ཨ་ནི་ཀླུའི་རང་བྱོན་དེ་འདྲ་ཡོད་རེད། ཀླུའི་རང་བྱོན་ཡོད་པ་ཡིན་ཙང་ཨ་ནི་ཀླུའི་ལག་པ་གཡས་པ་དེ་ང་ཚོ་དཔྲལ་བ་ལ་ཡང་བཞག་བྱས་ཨ་ནི་ལྷ་ལྡན་གཙུག་ལག་ཁང་ལ་ཡང་ང་ཚོ་ད་རྒྱང་རིང་པོ་ལ་རྒྱང་ལྟ་བྱས་པའི་དེ་འདྲའི་ཕྱག་རྒྱ་བྱེད་ཀྱི་རེད་བ། ལག་བརྡ། ལྷ་ལྡན་གཙུག་ལག་ཁང་ལ་མར་ཁ་གཏད་ནས་ཨ་ནི་བྱ་ར་བྱས་པའི་བཟོ་ལྟ་ཡོད་པ་དེ་མ་འོངས་པ་ལ་ཡང་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་ཀླུ་ཡུལ་ལ་ག་དུས་ཕེབས་ཀྱི་ཡོད་མེད་དུས་ཚོད་སྒུག་ནས་བསྡད་པ་འོ་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ཅོག་པོ་རིའི་སྒང་ལ་ཡོད་པའི་དགོན་པ་དེ་ལ་ཀླུ་སྒུག་ཟེར། བྲག་ལྷ་ཀླུ་སྒུག་ཟེར། བྲག་གི་ལོགས་ལ་ལྷ་རང་བྱོན་ཕེབས་པ་ཨ་ནི་དེའི་ཀླུས་སྒུག་བསྡད་པ་ཀླུ་རང་བྱོན་ཡོད་པ་དེ་འདྲ་ཡིན་པ་ཡིན་ཙང་བྲག་ལྷ་ཀླུ་སྒུག་ཟེར་གྱི་མིང་དེ་དེ་ནས་བྱུང་བ་ཡིན་ཟེར་གྱི་ཡོད་རེད། རྗེས་ལ་ཡང་ད་ང་ཚོ་ཀླུ་སྒུག་ཟེར་གྱི་སྒྲ་བསྒྱུར་བྱས་ཨ་ནི་ཀླུས་སྒུག་པ་དེ་ཀླུའི་སྦུག་ཟེར་བྱས་ས་བ་བཏགས་སྦ་ཞབས་ཀྱུ་སྦུ་ག་སྦུག་དག་ཆ་བསྒྱུར་སྟངས་དེ་བྱུང་བ་རེད། དེ་ཡིན་དུས་བྲག་ལྷ་ཀླུ་སྒུག་དང་ལྷ་སའི་ད་ལྟ་གཙུག་ལག་ཁང་གི་བྱང་ངོས་ལ་ཡོད་པའི་ཀླུ་སྒུག་ཟེར་དེ་གཉིས་དེ། ང་ཚོ་བྱུང་རབས་ལོ་རྒྱུས་གཅིག་དང་ཡང་ན་ངག་རྒྱུན་གྱི་གསུང་སྲོལ་གཅིག་གི་བར་དུ་འབྲེལ་བ་ཡོད་རེད། དེ་འདྲ་ཡིན་པ་ཙང་ལྷ་སའི་གཙུག་ལག་ཁང་གི་ཇོ་བོ་ཨ་ནི་ཀླུ་ཡུལ་ལ་མར་ཕེབས་པའི་རྟགས་དང་མཚན་མ་དེ་ལ་ཡང་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཅོག་པོ་རི་ད་ལྟ་བྲག་ལྷ་ཀླུ་སྒུག་དགོན་པའི་བྲག་གི་ལྡེབས་ལ་ཡང་ཨ་ནི་ཇོ་བོ་རང་བྱོན་ཕེབས་ཡོད་རེད། འོ་ད་ཇོ་བོ་དེ་སྔས་མ་ཐོག་མར་བཞེངས་པའི་སྐབས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་རང་བྱོན་ལ་ཕེབས། དེའི་རྗེས་ལ་ཡང་ཨ་ནི་བལ་པོའི་ལྷ་བཟོ་བ་གདན་དྲངས་ནས་ཨ་ནི་བྲག་རེ་རེ་རེ་བརྐོས་པའི་ཚབ་ལ་གསེར་བྲེ་རེ་རེ་སྤྲད་ནས་ཨ་ནི་ཇོ་བོ་དེ་ཚུར་འབུར་དུ་བཏོན་ནས་རང་བྱོན་འབུར་གཟུགས་ལ་ཡོད་པ་ཅིག་ཆགས་ཡོད་རེད། འོ་དེ་འདྲ་ཡིན་དུས་དེ་འདྲ་གི་འགྲོ་གྲོན་ཆེན་པོ་བཏང་ནས་རང་བྱོན་སྒང་ལ་འབུར་གཟུགས་བཟོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྐུ་གཟུགས་ཆ་ཚང་ཚུར་མ་འོངས་པ་ལ་ཡང་རྦད་དེ་མིས་གདན་འདྲེན་ཞུ་བའི་སྐུ་གཟུགས་འབུར་དུ་ཐོན་པའི་མཚམས་ལ་ཨ་ནི་ལྷ་ས་གྲོང་ཁྱེར་དེ་ཆུས་འཇིག་པའི་དུས་སྐབས་སླེབས་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཙང་སྐབས་དེ་དུས་བྲག་ལྷ་ཀླུ་སྒུག་གི་ཇོ་བོ་དངོས་སུ་རང་བྱོན་ལ་ཕེབས་བྱས་ལྷ་སའི་ཇོ་བོ་འོག་ཀླུ་ཡུལ་ལ་གདན་དྲངས་པའི་སྐུ་ཚབ་ལ་ཡང་གདན་དྲངས་ཀྱི་ཡོད་པ་ཆགས་ཀྱི་རེད་ཟེར། རང་བྱོན་ལ་ཕེབས་བྱས་སྐབས་དེ་དུས་བྲག་ལྷ་ཀླུ་སྒུག་གི་ཨ་ནི་ཇོ་བོ་དེ་ལ་ཡང་རིགས་ལྔའི་དབུ་རྒྱན་སྒྲོན་བྱས་ཨ་ནི་ལོངས་སྐུའི་རྣམ་པ་ལ་ཡང་བསྒྱུར་དགོས་ཀྱི་རེད་ཟེར་ལབ་ཡོད་རེད། ཡིན་པས་ན་བྲག་ལྷ་ཀླུ་སྒུག་གི་ཇོ་བོ་ལ་ཡང་རིགས་ལྔའི་རྣམ་པ་དེ་2004་ལོ་ནས་བསྒྱུར་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཚོ་ལོ་རྒྱུས་སྒང་ནས་བྱས་པ་ཡིན་ན་དེ་ཚོ་མཐུན་གྱི་ཡོད་མ་རེད། མ་མཐུན་པ་རབ་ཆགས་བསྡད་ཡོད་རེད། མ་འགྲིག་པ་ཆགས་བསྡད་ཡོད་རེད། ད་དེང་སང་གི་ངག་རྒྱུན་ད་ལྟ་ད་ཅི་གོང་ཞུས་2005་ལོ་ལ་རེད། ད་ངག་རྒྱུན་བྱས་པ་ཡིན་ན་བྲག་ལྷ་ཀླུ་སྦུག་གི་ད་ལྟའི་དཀོན་གཉེར་ལ་སོགས་པ་དེ་འདྲས་ཀྱི་ད་སྔས་མ་གི་བྱུང་རབས་ལོ་རྒྱུས་གོ་ཐོས་མེད་པ་ཡིན་ནའི་རེད། ཡང་ན་དེ་ཚོ་ལ་རྩིས་མེད་བྱས་པ་ག་རེ་ཡིན་ན་མི་ཤེས། གང་ལྟར་2005་ལོའི་ཨ་ནི་ས་ག་ཟླ་བའི་ཚེས་པ་15འི་ཉིན་མོ་དེའི་བྲག་ལྷ་ཀླུ་སྦུག་གི་ཇོ་བོ་དེ་ལ་ཡང་རིགས་ལྔའི་དབུ་རྒྱན་སྒྲོན་འབུལ་གནང་བ་དེ་འདྲས་བྱུང་ཡོད་རེད། ད་ངག་རྒྱུན་གྱི་གསུང་སྲོལ་བྱས་པ་ཡིན་ན་ད་ལྟའི་བྲག་ལྷ་ཀླུ་སྦུག་གི་ཇོ་བོ་དེ་ལ་ཡང་རིགས་ལྔའི་དབུ་རྒྱན་སྒྲོན་པ་ཡིན་པ་ཡིན་ན། ཨ་ནི་བསྐལ་པ་འཇིག་པའི་སྔ་ལྟས་ཡིན་ཞེས་གསུང་སྲོལ་ཡོད་རེད། གསུང་སྲོལ་ཡོད་པ་ཡིན་ཙང་ཨ་ནི་ཤོད་སྲོལ་འདི་ང་ཚོ་མཁྱེན་རྟོགས་ཟེར་ན་མི་འདུག་ཡང་ན་གསན་འདོད་ཡོད་པའི་མི་རྒན་པ་མང་པོ་ཅིག་གིས་བྲག་ལྷ་ཀླུ་སྦུག་ཇོ་བོ་ལ་ཡང་རིགས་ལྔའི་དབུ་རྒྱན་སྒྲོན་པ་དེ་ལ་ཡང་ཐུགས་ལ་བབ་པོ་མ་བྱུང་ངས་འདི་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད། ད་གཞན་དག་གཅིག་དེ་ང་ཚོ་ཀླུ་སྦུག་དང་ཀླུ་སྦུག་ཟེར་དེ་དང་འབྲེལ་བ་ཡོད་པ་གཅིག་དེ་ཀླུ་སྦུག་མགར་ས་ཟེར་དེ་རེད། དེ་ལྷ་ལྡན་གཙུག་ལག་ཁང་གི་ནུབ་ཕྱོགས་བྲག་ལྷ་ཀླུ་སྦུག་ནས་ད་ལྟ་བྲག་ཀླུ་སྦུག་གི་ཇོ་བོ་ད་ལྟ་ལྷ་ཁང་གི་ཤར་ངོས་ཀྱི་ད་ལྟ་ཐང་ཆེན་དེ་ལ་ང་ཚོ་ཀླུ་སྦུག་མགར་ཐང་ཟེར་གྱི་ཡོད་རེད། ཀླུ་སྦུག་མགར་ས། དེ་སྔས་མ་ང་ཚོ་དེའི་གཡས་གཡོན་ལ་ཡང་ད་ལྷ་ས་གྲོང་ཁྱེར་དེ་འདྲའི་ང་ཚོ་འཛུགས་སྐྲུན་དེ་འདྲ་མང་པོ་མེད་པའི་སྐབས་ལ་59འི་གོང་ལ་ཨ་ནི་ཤིང་སྣ་མང་པོས་ཁེངས་པ་ཡིན་ཙང་ཨ་ནི་གླིང་ག་དེ་རྒྱ་ཁྱོན་ཆེན་པོ་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེང་སང་ས་ཆ་བྱས་པ་ཡིན་ན་ཨ་ནི་བོད་རང་སྐྱོང་ལྗོངས་ད་ལྟ་མི་དམངས་སྲིད་གཞུང་དང་གཡུ་ཐོག་ཟམ་པ་ཡོད་སའི་ས་ཆ་དེ་ཀླུ་སྦུག་མགར་ས་ཟེར་དེ་རེད། དེ་ལ་ཡང་སྔས་མ་ང་ཚོ་59འི་གོང་ལ་ཡིན་པ་ཡིན་ན། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་གྲོས་ཁ་བླ་མའི་བོད་ཟླ་དང་པོའི་ཚེས་པ་22ཉིན་མོ་དེ་ཨ་ནི་ང་ཚོ་ཀླུ་སྦུག་མགར་ས་ལ་ཡང་སྨོན་ལམ་གྱི་གཏོར་རྒྱག་བྱེད་ཀྱི་ཡོད་རེད། གཏོར་རྒྱག་གི་རོ་འདྲེན་ལ་ཡང་ཨ་ནི་རྟ་དམག་དང་ཨ་ནི་རྟ་དམག་གི་སྤྱི་ཁྱབ་དེ་ལ་ཡང་ཡ་སོ་ཁྲི་པ་དང་ཨ་ནི་ཡ་གཡོག་གཉིས་དང་དེ་འདྲ་མང་པོ་ཡོད་རེད་པ། འོ་ད་དེ་ཚོའི་གང་ལྟར་ཡ་སོ་གཉིས་ཀྱི་སོ་སོ་སོའི་ཁོངས་གཏོགས་ཀྱི་དམག་མིའི་ཆས་གོས་ཡིན་ན་རེད། ཞུན་ཐབ་ཁ་ཤས་དང་མཚོན་ཆ་རང་འགྲིག་ལ་སོགས་པ་དེ་ཚོ་ཚུར་ཨ་ནི་ཕྱོགས་བསྡུས་དང་རུབ་འཛོམས་བྱས་དེ་ཡིན་ན་རེད། ཡང་ན་ཀླུ་སྦུག་གི་སྒར་སྒྲིག་བྱེད་ས་དེ་ལ་ཡ་ད་ས་གནས་ཀྱི་དེའི་མིང་དེ་ལ་ཡ་ཨ་ནི་ཀླུ་སྦུག་མགར་ས་ཟེར་གྱི་ཡོད་རེད། དེ་ཡི་ད་ནི་ལྷ་སའི་ནུབ་རྒྱུད་ཅོག་པོ་རི་དང་ཨ་ནི་ལྷ་སའི་གཙུག་ལག་ཁང་དེ་གཉིས་ཀྱི་བར་གྱི་ཐང་ཆེན། འོ་དེ་ལ་ཡ་སྔས་མ་ཀླུ་སྦུག་གི་ལྗོངས་ཡང་ན་ཀླུ་སྦུག་གི་མགར་ས་ཟེར། ས་རྒྱ་ཐང་ཆེན་པོ་ཡོད་པ་དེ་རེད། ད་དེང་སང་ཐང་དེ་ཆད་ལྷག་ཡོད་མ་རེད་པ། གྲོང་ཁྱེར་གྱི་འཛུགས་སྐྲུན་བྱས་ནས། འོ་དེ་འདྲ་ཡིན་དུས་སྔས་མ་ད་ལྟ་ཤིང་སྣ་མང་པོས་ཁེངས་ཡོད་པ་ཡིན་ཙང་གླིང་གའི་རྒྱ་ཆེན་པོ་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། འོ་ད་དེ་ཡིན་དུས་དེང་སང་ཆ་བཞག་པ་ཡིན་ན་ད་དེའི་གླིང་ག་དང་ད་ལྟ་ག་རེ་ཟེར་རེད། ས་སྟོང་ལ་སོགས་པ་དེ་འདྲ་གང་ཡང་ཡོད་མ་རེད། འོ་ད་དེ་གཅིག་རེད། ད་དེ་ནས་སྦུག་བཞིའི་ནང་ལོགས་ལ་གཅིག་དེ་ད་ལྟ་སྨིན་དྲུག་སྦུག་ཟེར་དེ་ལྷ་སའི་སྦུག་བཞིའི་ཁོངས་ལ་གྲངས་ཀ་གྲངས་ཀ་དེ་འདྲའི་ཁ་ཤས་ཡོད་རེད། གྲངས་འདྲེན་མ་འདྲ་ཁྱད་པར་རབ་གཅིག་དེ་རེད། ད་དེ་ནས་ནང་གསེས་40པ་འདི་ལྷ་སའི་ད་ལྟ་ཐང་བཞི་ཟེར་དེ་རེད། ལྷ་སའི་ཐང་བཞི་ཟེར་དེ་བྲག་ལྷའི་ནེའུ་ཐང་དང་གཅིག་བྱས། སྐུ་འབུམ་ཐང་དང་གཉིས་བྱས། འོ་བརྒྱལ་ཐང་དང་གསུམ་བྱས། ཚེས་གསུམ་ཐང་དང་བཞི། འདི་བཞི་ལ་ལྷ་སའི་ཐང་བཞི་ཟེར་གྱི་ཡོད་རེད། ད་ཚེས་གསུམ་ཐང་འདི་ཁ་སང་ང་ཚོ་ལྷ་སའི་རགས་ཆེན་བཞིའི་ནང་ནས་བྱེ་རགས་སྐབས་ལ། དེ་ཚེས་གསུམ་ཐང་ཟེར་དེ་ཐོན་ཡོད་རེད། ལོ་རྒྱུས་ཞིབ་ཕྲ་ཕྱིར་མར་ངོ་སྤྲོད་ཞུ་གི་ཡིན་ཟེར་དེ། འོ་ད་དེ་རིང་ངོ་སྤྲོད་ཞུ་ཡ་དེ་རེད། ད་ཐང་བཞིའི་ནང་ལོགས་ནས་བྲག་ལྷའི་ནེའུ་ཐང་ཟེར་དེ་རེད། བྲག་ལྷའི་ནེའུ་ཐང་ཟེར་དེ་ད་ལྟ་ང་ཚོས་བྲག་ལྷ་ཀླུ་སྦུག་གི་དགོན་པ་དང་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་བར་ལ་ཡོད་པའི་སྔས་མ་ཤིང་ནགས་ད་ཅི་གོང་ལ་ཞུས་པའི་ཤིང་ནགས་ཀྱི་ད་གླིང་ག་རྒྱ་ཆེན་པོ་ཡོད་ས། འོ་དེ་དེའི་ས་ཆ་དེ་ལ་ཡང་བྲག་ལྷའི་ནེའུ་ཐང་ཟེར་གྱི་ཡོད་རེད། དེང་སང་བྱས་པ་ཡིན་ན་ཕོ་བྲང་པོ་ཏ་ལའི་མདུན་གྱི་ད་ལྟ་ང་ཚོ་དུས་འཁོར་ཐང་ཟེར་བཏགས་པའི་ཐང་ཆེན་པོ་ཡོད་ས། འོ་དེའི་གཡས་གཡོན་དེ་ལ་འཁེལ་གྱི་ཡོད་རེད། ད་འདི་སྔས་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཅོག་པོ་རི་བྲག་ལྷ་ཀླུ་སྦུག་གི་མདུན་དེ་ལ་ཡང་ཨ་ནི་སྤང་གཤོང་དང་ནེའུ་གསིང་དང་དེ་ནང་བཞིན་གྱི་ཤིང་གླ་བའི་ནགས་ཚལ། དེ་འདྲས་ཀྱི་ཁྲོད་ལ་ཡང་ཨ་ནི་ད་ལྟ་ཤིང་སྟར་ཀའི་སྡོང་པོ་ཆེན་པོ་ཅིག་ཡོད་རེད། སྟར་ཀའི་སྡོང་པོ་ཆེན་པོ་དེའི་འོག་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ནི་སྐབས་དེ་དུས་ཀྱི་ང་ཚོ་མེད་ཐབས་མེད་པའི་བློན་པོ་བཞི། དཔེར་ན་ཐོན་མི་སམ་བྷོ་ཊ་དང་མགར་སྟོང་བཙན་འོད་སྲུང་དང་། འོ་ཁོང་རྣམ་པ་ཚོ་ཨ་ནི་རྒྱལ་བློན་ཚོ་ལྷན་འཛོམས་གནང་བྱས་ཨ་ནི་བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོང་ཇོ་རྣམ་པ་གཉིས་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ལ་ཡང་ཨ་ནི་གདན་འདྲེན་ཞུ་ཡས་ཀྱི་ད་ཐབས་དང་ཇུས་དང་གྲོས་འགོ་ག་འདྲས་ཅིག་བཏོན། གང་ཟག་མདོར་བསྡུས་པ་ཡིན་ན་གྲོས་འགོ་བཏོན་ཡ་ལ་སོགས་པ་དེ་འདྲས་ཀྱི་གཙོ་བོ་བཀའ་བསྡུར་གནང་སའི་ས་ཆ་དེ་ཆགས་བསྡད་ཡོད་རེད། རྒྱལ་རབས་ལོ་རྒྱུས་སྒང་བལྟས་པ་ཡིན་ན། དེ་ནས་ད་བལ་ཡུལ་ནས་ད་ལྟ་བཙུན་མོ་ད་རྒྱ་ནག་ནས་རྒྱ་བཟའ་ཀོང་ཇོ། བལ་ཡུལ་ནས་བལ་བཟའ་ཁྲི་བཙུན་བྱས། བཙུན་མོ་རྣམ་པ་གཉིས་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ལྷ་ས་ལ་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ད་ཕེབས་བསུའི་མཛད་སྒོ་དང་པོ་དེ་ད་ལྟ་བྲག་ལྷའི་ནེའུ་ཐང་ཟེར་དེ་ལ་ཡང་ཨ་ནི་མཛད་སྒོ་གནང་པ་དེ་རྒྱལ་རབས་ལོ་རྒྱུས་ཁག་ལ་འཁོད་ཡོད་རེད། ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོས་ལྗགས་རྩོམ་གནང་བའི་བཀའ་ཆད་བཀའ་བཀོད་མའི་ནང་ལོགས་ལ་གསལ་ཡོད་རེད། ཐང་དེ་དེང་སང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཕོ་བྲང་པོ་ཏ་ལའི་ཨ་ནི་ཐང་ཆེན་གྱི་དཀྱིལ་དེ་ལ་འཁེལ་ཡོད་རེད། དེང་སྐབས་དེ་ན་བྲག་ལྷའི་ནེའུ་ཐང་དེ་ལ་ཡང་ཨ་ནི་པོ་ཏ་ལའི་ཐང་ཆེན་ཧ་ཅང་གི་རྒྱ་ཆེན་པོ་མཛེས་སྡུག་དང་ལྡན་པ། འོ་དེ་ལ་ང་ཚོ་བོད་པ་ཚོས་དུས་འཁོར་ཐང་ཟེར་འབོད་པ་དེ་སྔས་མ་བྲག་ལྷའི་ནེའུ་ཐང་ཟེར་དེ་རེད། ད་འདི་ནས་གཉིས་པ་དེ་ཐང་གཉིས་པ་དེ་སྐུ་འབུམ་ཐང་ཟེར་ཡ་དེ་རེད། སྐུ་འབུམ་ཐང་ཟེར་ཡ་དེ་ལྷ་ས་གྲོང་ཁྱེར་གྱི་ཉེ་འདབས་ལྷ་སའི་ཤར་ཕྱོགས་ལ་ཡོད་པའི་ཨ་ནི་ཐང་ཅིག་ཆགས་ཀྱི་ཡོད་རེད། དེ་རྒྱལ་རབས་ལོ་རྒྱུས་སྒང་ལ་ཟེར་ནས་མི་འདུག་ཡང་ན་ཆོས་འབྱུང་གི་དང་འབྲེལ་བ་ཡོད་པ་ཆ་ཞུས་པ་ཡིན་ན། སྔོན་མ་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཨ་ནི་དགུང་ལོ་150་ཡོལ་ནས་ཨ་ནི་ལོ་30་ཙམ་ཅིག་རིང་ག་ཕལ་ཆེར་ལྷ་སའི་ཤར་ཕྱོགས་ཀྱི་ད་ལྟ་སྐུ་འབུམ་ཐང་ཟེར་དེ་ལ་ཡང་བཞུགས་པ་རེད། འདི་འདྲ་ཅིག་ལོ་30་ཙམ་ད་དགུང་ལོ་150་བཞུགས་པ་རེད། དེ་ནས་ལོ་30་ཙམ་ཅིག་ལྷ་སའི་ཤར་ཕྱོགས་ཀྱི་ད་ལྟ་སྐུ་འབུམ་ཐང་དེ་ལ་ཡང་ཨ་ནི་བཞུགས་པ་ཡིན་པ་ཡིན་ཙང་ཨ་ནི་ཐེངས་མ་གཅིག་སྐུ་འབུམ་ཐང་གི་ཐང་དེའི་སྒང་ལ་ཡང་ཨ་ནི་ལྷ་སའི་མང་ཚོགས་དང་དེའི་ཉེ་འཁོར་གྱི་མང་ཚོགས་ཚོ་ལ་ཡང་ཨ་ནི་བཀའ་དབང་གནང་པའི་སྐབས་ལ་ཨ་ནི་མི་ཚོགས་ཧ་ཅང་གི་འཚང་ཁ་ཆེན་པོ་ཚུར་འཛོམས་པ་རེད། དེ་འདྲ་འཛོམས་པ་རྐྱེན་བྱས་ནས་ཨ་ནི་སྐབས་དེ་དུས་ང་ཚོ་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་ཆ་བཞག་པ་ནས་སྐུ་འབུམ་གཅིག་ལ་ཚུར་སྤྲུལ་ནས་ཨ་ནི་བཀའ་དབང་གནང་བའི་ལོ་རྒྱུས་བྱུང་བ་རེད། དེ་འདྲ་བྱུང་བ་ཡིན་ཙང་དུས་དེ་ནས་བཟུང་ང་ཅིག་གིས་ཨ་ནི་ཐང་ས་ཆ་དེ་ལ་ཡང་ཐང་སྟོང་དེ་ལ་སྐུ་འབུམ་ཐང་ཟེར་གྱི་མིང་དེ་དེ་ནས་ཐོགས་པ་ཡིན་ཞེས་གསུངས་སྲོལ་ཡོད་རེད། དེང་སང་ཆ་བཞག་པ་ཡིན་ན་སྐུ་འབུམ་ཐང་གི་རྒྱུད་དེ་ལ་ཡང་ང་ཚོ་གྲོང་མིའི་སྡོད་ཁང་ཡིན་ནའི་རེད། སློབ་གྲྭ་དང་ལས་ཁུངས་དང་ཟ་ཁང་དང་ཚོང་ཁང་ལ་སོགས་པ། འོ་དེ་འདྲ་གི་གྲོང་ཁྱེར་གྱི་ད་མཐའ་མཚམས་ཁུལ་ཡིན་པ་ཡིན་ཙང་ད་དེའི་རྒྱུད་ལ་ཡང་གང་ཚང་ཨ་ལས་འཛུགས་སྐྲུན་བྱས་ནས་ཨ་ནི་ཐང་དེ་དེང་སང་མཐོང་ཡ་ཡོད་མ་རེད། འོ་དེ་རེད། ད་དེ་ནས་གསུམ་པ་དེ་འོ་བརྒྱལ་ཐང་ཟེར་དེ་རེད། འོ་བརྒྱལ་ཐང་དེ་ད་ལྟ་བོད་ཀྱི་རྒྱལ་རབས་ལོ་རྒྱུས་སྒང་ནས་ཆ་བཞག་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་སྐུ་དུས་དུས་རབས་བརྒྱད་པའི་ནང་ལོགས་ཀྱི་འབྲེལ་བ་ཡོད་པའི་ང་ཚོ་མིང་གཅིག་ཆགས་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་བྱས་པ་ཡིན་ན་དུས་རབས་བདུན་པའི་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཨ་ལྕེ་རྒྱ་བཟའ་གདན་དྲངས་པའི་གོང་ནས་ད་ལྟ་འོ་བརྒྱལ་ཐང་ཟེར་དེ་ཡོད་པའི་གསུང་སྲོལ་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་འོ་བརྒྱལ་ཐང་ཟེར་དེ་ལ་ཡང་ཇོ་བོ་འོ་བརྒྱལ་ཐང་ཟེར་ཞུ་གི་ཡོད་རེད། དེ་སྔས་མ་ད་དུས་རབས་བདུན་པའི་སྐབས་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་དགོངས་པ་རྫོགས་པའི་གནས་ཚུལ་དེ་རྒྱ་ནག་གོང་མས་ཨ་ནི་ཐོས་པའི་རྗེས་ལ་བོད་ལ་ཡང་དམག་བཏང་བྱས་ཨ་ནི་རྒྱ་མི་དམག་མི་དེ་ཚོ་ལྷ་ས་ལ་ཡང་སླེབས། ཨ་ནི་ར་མོ་ཆེ་ལ་སྐབས་དེ་དུས་བཞུགས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་དེ་ཨ་ལྕེ་རྒྱ་བཟས་གདན་དྲངས་པའི་ཨ་ནི་ཇོ་བོ་རེད་བསམ་བྱས་ཕལ་ཆེར་ཉི་མ་གཅིག་གི་ས་ཆ་ལ་མར་རྒྱ་ནག་གི་ཕྱོགས་ལ་མར་གདན་དྲངས་པ་རེད། གདན་དྲངས་པའི་རྗེས་ལ་ཨ་ནི་ད་ལྟ་ཨ་ལྕེ་བལ་བཟས་གདན་དྲངས་པའི་ཇོ་བོ་ད་ལྟ་མི་བསྐྱོད་རྡོ་རྗེ་ཡིན་པ། ཨ་ནི་ཇོ་བོ་ཤཱཀྱ་མུ་ནེ་དང་ནོར་བ་དེ་ཤེས་པ་རེད། ཤེས་པ་ཡིན་ཙང་ཨ་ནི་ས་ཡི་ད་ག་རང་ལ་གཡུག་བཞག་པ་རེད། གཡུག་བཞག་ནས་ཨ་ནི་ལྷ་སའི་གཡུག་བཞག་ས་དེ་ལ་ཡང་ང་ཚོ་ལྷ་སའི་ཤར་ཕྱོགས་ཨ་ནི་དུ་མའི་ཐང་ཟེར་དེ་ལ་ཡང་ཕལ་ཆེར་ཉི་མ་བདུན་ཙམ་ཅིག་བྱེ་མའི་དཀྱིལ་ལ་བྱེ་ཐང་དཀྱིལ་ལ་ཡང་ཇོ་བོ་དེ་ལུས་པ་རེད། བདག་པོ་མེད་པ་བྱས། ལུས་པ་ཡིན་ཙང་ཨ་ནི་ཐང་དེ་ལ་ཡང་ཨ་ནི་ཇོ་བོ་འོ་བརྒྱལ་ཐང་ཟེར་བྱས་ཇོ་བོ་ཤཱཀྱ་མུ་ནེ་དེ་ལ་ཡང་ད་ཉི་མ་བདུན་ཅིག་འོ་བརྒྱལ་པོ་བྱས་ནས་བདག་པོ་མེད་པ་བཞུགས་དགོས་བྱུང་བ་ཡིན་ཙང་ས་ཆ་དེ་ལ་ཡང་ཇོ་བོ་འོ་བརྒྱལ་ཐང་ཟེར་གྱི་མིང་དེ་དེ་ནས་ཐོགས་པ་རེད། ད་བཤད་སྟངས་གཞན་དག་ཅིག་གི་དབང་དུ་བཏང་བ་ཡིན་ན། སྔོན་མ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་ན་ཆུང་ཆུང་གི་སྐབས་ལ་ཨ་ནི་བོན་ལ་དགའ་བའི་བློན་པོ་ད་ལྟ་མ་ཞང་དྲུང་པ་སྐྱེས་ལ་སོགས་པ་ཁོང་ཚོས་ཨ་ནི་ནང་ཆོས་བྱེད་མི་ཆོག་པའི་ཁྲིམས་དེ་འདྲ་བཟོས། ཨ་ནི་ར་མོ་ཆེའི་ཇོ་བོ་ད་ལྟ་ལྷ་སའི་ཤར་ཕྱོགས་ང་ཚོ་ཉེ་ལམ་གཅིག་གི་ས་ཆ་ད་ལྟ་ཇོ་བོ་འོ་བརྒྱལ་ཐང་ཟེར་ས་ཆ་དེ་ལ་མར་བསྐྱལ། དེ་ནས་ད་ལྟ་ཁ་བྲག་གདོང་ལ་སླེབས་པའི་སྐབས་ལ་མི་1000་གིས་མར་ཨ་ནི་ག་ཚོད་རེད་གདན་འདྲེན་ཞུས་པ་ཡིན་ནའི་གདན་འདྲེན་ཞུས་པ་ཕར་བཞག་ནས་འགུལ་སྐྱོད་ཡང་བཏང་མ་ཐུབ་པ་རེད། འགུལ་སྐྱོད་བཏང་མ་ཐུབ་པ་ཡིན་ཙང་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་དེ་ལ་ཡང་ཉི་མ་བདུན་ཅིག་ལུས་པ་ཡིན་ཙང་ཨ་ནི་དེ་ལ་ཡང་ཇོ་བོ་འོ་བརྒྱལ་པོ་བྱུང་བ་ཡིན་ཙང་ཨ་ནི་དེ་ལ་ཡང་ཇོ་བོ་འོ་བརྒྱལ་ཐང་ཟེར་མིང་དེ་ནས་བྱུང་བ་རེད་བྱས་བྱས་དུས་རབས་བརྒྱད་པའི་སྐབས་ཀྱི་ལོ་རྒྱུས་དང་འབྲེལ་བ་བྱས་ནས་གསུང་སྲོལ་གཅིག་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ཇོ་བོ་འོ་བརྒྱལ་ཐང་ཟེར་ཡ་དེ་སྤྱི་ལོའི་དུས་རབས་བདུན་པ་དང་བརྒྱད་པ་དེ་དུས་ནས་མིང་དེ་ཡོད་པ་དེ་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་ནས་གསལ་པོ་བྱས་ཤེས་ཐུབ་པའི་གཅིག་དེ་རེད། ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་བཤད་སྲོལ་གཞན་དག་གཅིག་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་དགོངས་པ་མྱ་ངན་ལས་འདས་ཁ་ལམ་དེ་ལ་ཡང་ཨ་ནི་ཨ་ལྕེ་རྒྱ་བཟའ་ཀོང་ཇོས་ད་བོད་ཀྱི་ང་ཚོ་བློན་པོ་དང་ཆབ་འབངས་དེ་ཚོ་ལ་ཡང་ཨ་ནི་བོད་ལ་ཡང་མཐའ་དམག་གི་ད་ང་ཚོ་གནོད་པ་མ་ཡོང་བའི་ཆེད་དུ་ཨ་ནི་བལ་ཡུལ་དང་རྒྱ་ནག་ནས་གདན་དྲངས་པའི་ཇོ་བོ་ཤཱཀྱ་མུ་ནེ་དང་ཇོ་བོ་མི་བསྐྱོད་རྡོ་རྗེ་དེ་གཉིས་དེ་བཞུགས་ས་ཕར་ཚུར་བརྗེ་པོ་བརྒྱབ་པ་ཡིན་ན། ར་མོ་ཆེ་གཙུག་ལག་ཁང་དང་ད་ལྟ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་གཉིས་ལ་བཞུགས་པའི་ཇོ་བོ་རྣམ་པ་གཉིས་དེ་ཨ་ནི་བཞུགས་ཡུལ་བརྗེ་པོ་བརྒྱབ་ཡ། ཨ་ནི་དེ་འདྲས་ཀྱི་ལྷག་པར་དུ་ཇོ་བོ་ཤཱཀྱ་མུ་ནེའི་སྐུ་རྒྱབ་ལ་ཡ་ཨ་ནི་ཇོ་བོ་ད་ལྟ་སྐུ་རྒྱབ་དེ་ལ་ད་ཇོ་བོ་མི་འགྱུར་རྡོ་རྗེ་ནས་ཅི་རེད་མཚན་དེ་མའོ་འདི་ཕར་རྒྱབ་སྤྲོད་བྱས་ནས་བཞུགས་པ་ཡིན་ན་ཨ་ནི་རྒྱ་ནག་ལ་མར་གདན་མ་དྲངས་ཡ་ལ་སོགས་པ་དེ་འདྲས་ཀྱི་ཕན་ཐོགས་ཡོད་རེད་ཅེས་ལམ་སྟོན་གནང་བ་དེ་འདྲ་ཡིན་ཙང་ར་མོ་ཆེ་དང་ཨ་ནི་གཙུག་ལག་ཁང་གི་རྟེན་གཙོ་དེ་གཉིས་ལ་ཡང་བཞུགས་སུ་གསོལ་བའི་ཇོ་བོ་ཤཱཀྱ་མུ་ནེ་གཉིས་པོ་དེ་ཕར་ཚུར་བརྗེ་པོ་བརྒྱབ་བྱས། གནས་ཚུལ་དེ་བརྗེ་པོ་ཐེབས་ཡས་ད་ལྟ་ད་ལྟའི་བརྗེ་པོ་ཐེབས་ནས་བཞུགས་ཡོད་རེད། ཨོ་བརྗེ་པོ་ཐེབས་ཡས་དེ་གནས་ཚུལ་ཐོག་མར་བྱུང་སྟངས་དེ་དེ་ནས་བྱུང་བ་རེད། ད་འདི་མ་ཡིན་པའི་ཇོ་བོ་ཤཱཀྱ་མུ་ནེ་ཐོག་མར་ང་ཚོ་ར་མོ་ཆེ་ལ་བཞུགས་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་མང་སྲོང་མང་བཙན་གྱི་སྐུ་དུས་ལ་ད་ལྟ་དབོན་ཞང་གཉིས་པོ་དེ་ད་རྒྱ་ནག་དང་བོད་བར་ལ་ཡང་དམག་འཁྲུག་བྱུང་བ་རེད། དམག་འཁྲུག་བྱུང་བའི་སྐབས་ལ་ཨ་ནི་ ཨ་ཅེ་རྒྱ་བཟས་གདན་དྲངས་པའི་ཇོ་བོ་ཤཱཀྱ་མུ་ནེ་དེ་རྒྱ་ནག་ལ་མར་གདན་དྲངས་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་དེ་མར་དྲངས་མ་ཐུབ་ཡག་གི་ཆེད་དུ་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་ལྷོ་སྒོ་མེ་ལོང་ཅན་ལ་ཡར་སྦས། ཨ་ནི་ཡར་སྦས་བྱས་གང་ལྟར་རྒྱལ་རབས་གཉིས་ཙམ་ཅིག་གི་དུས་ཚོད་རིང་ག་ཇོ་བོ་ལྷོ་སྒོ་མེ་ལོང་ཅན་གྱི་སའི་ག་ཟེར་ད་དོང་ནང་ལ་ཡར་སྦས་དགོས་བྱུང་བ་རེད། སྦས་ནས་ད་དེ་ནས་རྒྱལ་རབས་གཉིས་ཙམ་ཕྱིན་པའི་རྗེས་ལ་ད་ལྟ་ལྗང་ཚ་ལྷ་མོ་གི་བཙུན་མོ་ལ་ཡར་བསུས་པ། ཨ་ནི་ཨ་ཅེ་རྒྱ་བཟའ་ཕྱི་མ་ཟེར་གྱི་ཡོད་རེད། རྒྱ་བཟའ་ཕྱི་མ་དེའི་མཚན་ལ་རྒྱ་བཟའ་གྱིམ་ཤིང་ཀོང་ཇོ་ཟེར་གྱི་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ལ་གདན་དྲངས་པ་དེ་རྒྱ་བཟའ་དང་པོ་དེ་རེད། དེ་རྒྱ་བཟའ་འོན་ཤིང་ཀོང་ཇོ་རེད། དེ་ནས་ལྗང་ཚ་ལྷ་མོ་གི་བཙུན་མོ་ལ་ཡར་གདན་དྲངས་པ་དེ་རྒྱ་བཟའ་ཕྱི་མའམ་རྒྱ་བཟའ་ད་ལྟ་གྱིམ་ཤིང་ཀོང་ཇོ་ཟེར་གྱི་རེད། གྱིམ་ཤིང་ཀོང་ཇོའི་རྩིས་སྐོར་རེད། རྩིས་ཁོག་ནས་ཐོན་ནས་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་ལྷོ་སྒོ་མེ་ལོང་ཅན་ལ་ཡར་སྦས་ཡོད་པ་དེ་ཤེས་ནས། ཨ་ནི་དེ་གཉིས་ལྷོ་སྒོ་མེ་ལོང་ཅན་ནས་བཏོན་བྱས་ཨ་ནི་བཞུགས་ས་ཕར་ཚུར་གོ་བརྗེ་བྱས་པ་རེད། བརྗེ་པོ་བརྒྱབ་པ་རེད། བརྒྱབ་པ་ཡིན་ཙང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལ་བཞུགས་པའི་ཇོ་བོ་མི་བསྐྱོད་ཁ་ས་མི་བསྐྱོད་རྡོ་རྗེ་དེ་ར་མོ་ཆེ་ལ་ཕར་སྤོས། ར་མོ་ཆེ་ལ་བཞུགས་པའི་ཇོ་བོ་ཤཱཀྱ་མུ་ནེ་ཨ་ཅེ་རྒྱ་བཟས་གདན་དྲངས་པ་དེ་ལྷ་ས་གཙུག་ལག་ཁང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལ་ཚུར་གདན་འདྲེན་ཞུས་ནས་བརྗེ་པོ་བརྒྱབ་པ་རེད་ཟེར། བརྗེ་པོ་བརྒྱབ་ནས་ད་ལྟ་བར་དུ་བརྗེ་པོ་ཐེབས་ནས་བསྡད་ཡོད་རེད། འོ་ད་འདི། ང་ཚོ་བྱུང་རབས་ལོ་རྒྱུས་ཀྱི་འབྲེལ་བ་ཡོད་པའི། འོ་ཇོ་བོ་དང་འབྲེལ་བ་ཡོད་པ་ཟེར་ནས་མི་འདུག་ཡང་ན་ཇོ་བོ་འོ་བརྒྱལ་ཐང་ཟེར་གྱི་བྱུང་ཡས་དེ་འོ་དེ་འདྲ་བྱས་ནས་བྱུང་བ་རེད། ད་དེ་ནས་ཐང་བཞི་པ་དེ་ཚིགས་གསུམ་ཐང་ཟེར་ཡ་དེ་རེད། ཚིགས་གསུམ་ཐང་དེ་ལྷ་སའི་བྱང་ཕྱོགས་ང་ཚོ་སེ་ར་དགོན་པའི་མདུན་གྱི་ངོས་དེ་ལ་ཡོད་རེད། ཁ་སང་ང་ཚོ་བྱེ་བྲག་རགས་བཞིའི་ནང་ནས་བྱེ་བྲག་དང་འབྲེལ་བ་ཡོད་པ། འོ་དེ་བྱེ་བྲག་གནས་ཡུལ་དེ་ཚིགས་གསུམ་ཐང་གི་ཕྱོགས་གནས་ཡོད་རེད་པ། འོ་ད་དེ་རེད། ཚིགས་གསུམ་ཐང་འདི་ལ་ཡང་སྔས་མ་ང་ཚོ་ལོ་གསར་ཚེས་པ་3་ཉིན་མོ་དེ་59་གོང་ལ་ཡིན་པ་ཡིན་ན། ཨ་ནི་རྟ་རྒྱུག་འགྲན་བསྡུར་བྱེད་སའི་རྟ་རྒྱུག་སའི་ཨ་ནི་ཐང་ཅིག་ཕལ་ཆེར་ཡིན་པའི་བཟོ་འདྲ་ཅིག་ཡོད་རེད། ད་མིང་གཞན་མིང་གི་ཐོགས་སྟངས་དེ་ལ་བལྟས་པ་ཡིན་ན། དེ་འདྲ་ཅིག་ཡོད་རེད། དེ་མ་ཡིན་པའི་ང་ཚོ་ཚིགས་གསུམ་ཐང་འདིའི་མིང་ཞིབ་ཕྲ་རུ་གང་ཡང་རྙེད་མ་བྱུང་། དེ་ཡིན་དུས་དེའི་སྐོར་དེ་ཡང་རྒན་རབས་མང་པོ་ལ་ཡང་བཅར་འདྲི་བྱས་པ་ཡིན་ཏེ། རྒན་རབས་དེ་ཚོ་ལ་དམིགས་བསལ་གྱི་གསུང་རྒྱུ་དེ་འདྲ་གང་ཡང་མི་འདུག་ཨ་ནི་ཡིག་ཐོག་ལ་འཁོད་པ་དེ་འདྲ་དམིགས་བསལ་མཇལ་མ་བྱུང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཚིགས་གསུམ་ཐང་སྐོར་དེ་ཞིབ་ཕྲ་གང་ཡང་ཞུ་ཐུབ་ཡ་རུ་ཅིག་མི་འདུག་ད་དེ་མ་ཡིན་པའི་ང་ཚོ་གྲྭ་བཞི་ལྷ་མོའི་ཉེ་འགྲམ་ལ་ཡོད་པའི་བྲ་བོ་ཐང་ཟེར་ཡ་ཅིག་ཡོད་པ་དེ་འདྲའི་གོ་ཐོས་འདུག་ཡང་འདི་ཡ་ཅིག་བྱས་ན་ཐང་བཞི་ནང་ལ་ཅིག་བགྲང་གི་ཡོད་མེད་མི་ཤེས། འོ་ད་འདི་ཐང་བཞི་ནང་གི་ཐང་བཞི་པ་དེ་རེད། ད་འདི་དམིགས་བསལ་ཞིབ་ཕྲ་རུ་གང་ཡང་ཞུ་ཡ་མི་འདུག་འོ་ལགས་སོ། ད་འདི་ཡན་ཆད་འདི་ལྷ་སའི་བཞི་ཚན་ད་ལྟ་ལྷ་སའི་ཐང་བཞི་ངོ་སྤྲོད་ཞུ་ཡ་དེ་འདི་ཡན་ཆད་ཞུས་ཟིན་པ་ཡིན། དུམ་བུ་དེ་མཚམས་བཞག་གི་ཡིན། འདིའི་འཕྲོས་དེ་ཡང་བདུན་ཕྲག་རྗེས་མ་ངོ་སྤྲོད་ཞུ་ཆོག་པ་ཞུ།